བོད་དུ་ཕྱིར་ལོག་འགྲོ་མཁན་བོད་པ་གཉིས་བལ་བོད་ས་མཚམས་སུ་འཇུ་བཟུང་བྱས་བཞག། བྱང་ཨ་རིའི་དགེ་རྒན་ཟབ་སྦྱོང་ཤེས་རིག་བཀའ་བློན་མཆོག་གིས་གསུང་བཤད་གནང་བ། ཨ་རུ་ན་ཅལ་སློབ་ཕྲུག་ངོ་རྒོལ་ལས་འགུལ་དེ་རེ་ཞིག་མཚམས་བཞག་གནང་བཞག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་གཟའ་མཇུག་གི་གནས་ཚུལ་ཕྱོགས་སྒྲིག་ཞུས་པའི་བརྙན་འཕྲིན་ལེ་ཚན་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2145 བོད་ཟླ་6པའི་ཚེས་9དང་སྤྱི་ལོ་2018ལོའི་སྤྱི་ཟླ་7པའི་ཚེས་21གཟའ་སྤེན་པ་རེད། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་རྒྱལ་ས་ལྷ་སའི་ནུབ་ངོས་སྟོད་ལུང་བདེ་ཆེན་རྫོང་ད་ལོའི་སྤྱི་ཟླ་5པའི་ཚེས་6ཉིན་ས་ཞིང་འདེབས་ལས་བྱེད་འགོ་ཚུགས་ལ་ཉེ་བའི་སྐབས་དེར་རྒྱ་མིས་ས་ཞིང་ཐོག་དོན་མེད་ཆུ་བཏང་བའི་རྐྱེན་གྱིས་དུས་ཐོག་ཏུ་བོད་པའི་ས་ཞིང་འདེབས་ལས་བྱེད་མ་ཐུབ་ཙང་རྒྱ་མི་དེ་དང་ས་ཞིང་བདག་པོ་བོད་པའི་དབར་འཁྲུག་རྩོད་བྱུང་ཡོད་པའི་སྐོར་ནོར་ཝེ་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་འདུག། གནས་ཚུལ་སྤེལ་བའི་ནང་དུ་འཁྲུག་རྩོད་ཀྱི་དོན་རྐྱེན་དེ་བྱུང་བའི་སྐབས་རྒྱ་མིས་བོད་མིའི་ཐོག་གང་བྱུང་གིས་རླངས་འཁོར་བཏང་ནས་བོད་པ་གསུམ་རླངས་འཁོར་གྱིས་བརྫིས་ཏེ་རྨས་སྐྱོན་ཚབས་ཆེ་བཟོས་ཡོད་པ་གསུངས་འདུག། འོན་ཀྱང་དོན་རྐྱེན་དེའི་ཐད་བདེ་ཆེན་རྫོང་བདེ་ཆེན་ཤང་གི་འགོ་ཁྲིད་ཀྱིས་འཁྲུག་རྩོད་བརྒྱབ་མཁན་གྱི་རྒྱ་མིར་རྒྱབ་རྩ་བྱས་ནས་དྲང་བདེན་གྱི་ཐག་གཅོད་བྱས་མེད་པའི་སྐོར་བཀོད་འདུག། རྒྱ་མིས་རྐང་བཙུགས་ནས་མོ་ཊ་བཏང་ནས་བོད་པ་ཁ་ཤས་མོ་ཊས་བརྫིས་ཏེ་རྨས་སྐྱོན་བཏང་བའི་རྗེས་རྒྱ་མིས་རླངས་འཁོར་བཏང་ནས་ལུང་ཕུག་ཞིག་ལ་བྲོས་བྱོལ་ཕྱིན་ཏེ་མོ་ཊའི་གཞུང་ལམ་རྫོགས་མཚམས་རྐང་ཐང་དུ་བྲོས་བྱོལ་ཕྱིན་ཀྱང་རྗེས་འདེད་བྱེད་མཁན་བོད་པ་ཚོས་མཇུག་ནས་ཁོ་པར་ཉེས་རྡུང་བཏང་ནས་གནས་ཚུལ་སྤེལ་བཞག། རྒྱ་མིའི་མོ་ཊས་རྨས་སྐྱོན་བཏང་བའི་བོད་པ་དེ་ཚོ་ད་ལྟ་སྨན་ཁང་དུ་ཛ་དྲག་གི་མྱུར་སྐྱོབ་བྱེད་བཞིན་ཡོད་པའི་སྐོར་གསུངས་བཞག། ལ་དྭགས་ལྡུམ་རའི་ཡུལ་གྱི་མི་མང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འབུལ་ལམ་ཞུས་ཡོད་པའི་སྐོར་འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། སྤྱི་ཟླ་7པའི་ཚེས་17ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ལྡུམ་རའི་བསམ་གཏན་གླིང་དགོན་དུ་དགའ་ལྡན་ཁྲི་ཟུར་གཙོས་པའི་བླ་མ་མཁན་པོ་དང་དགེ་བཤེས་གྲྭ་བཙུན་ལ་སོགས་ཡུལ་མི་སེར་སྐྱ་ཕོ་མོ་རྒན་གཞོན་སྟོང་ཕྲག་མང་བོར་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་གནང་གྲུབ་པའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་དོན་དུ། འགྲོ་བ་མི་རྣམས་ཀྱི་ཚེ་རིང་དུ་གཏོང་བའི་རྒྱུ་རྐྱེན་གཙོ་བོ་དེ་སེམས་ཀྱི་ཞི་བདེ་ཡིན་པ་དང་། ག་དུས་ཡིན་ན་ཡང་སེམས་ལྷོད་པོར་བཞུགས་ཏེ་ཞི་བདེ་སྒོམ་པ་ཡིན་ན་ཚེ་རིང་བ་ལ་ཕན་ཐོགས་ཡོད་པ་དང་། རང་ཉིད་ལ་བཀྲ་མི་ཤིས་པ་དེ་འདྲ་ཡོང་བའི་སྐབས་སུའང་དེ་དག་ལ་ཕན་སེམས་སྐྱེ་བ་དང་། དེ་དག་ནི་རང་བཞིན་གྱིས་མ་གྲུབ་པ་ཡིན་སྙམ་པའི་སྟོང་ཉིད་ཀྱི་ལྟ་བའི་རྒྱས་བཏབ་པ་དང་། བྱང་ཆུབ་ཀྱི་སེམས་སྐྱེས་ན་རྐྱེན་ངན་གྲོགས་སུ་འགྱུར་གྱི་ཡོད་པ་སོགས་ཀྱི་སྐོར་ལ་གསུངས་དོན། གཅིག་གིས་ནི་བོད་ཀྱི་བཀྲ་མི་ཤིས་པ་འདྲ་ཡོང་པའི་ཁ་ཐུག་ལ་དེ་ཡི་དེ་ལ་ཕན་སེམས་སྐྱེ་ཡ་དང་། ཨ་ནི་ཅིག་རང་བཞིན་གྱིས་མ་གྲུབ་པ་ཡིན་བསམ་པའི་སྟོང་ཉིད་ཀྱི་ལྟ་བས་རྒྱས་བཏབ་ནས་དེ་འདྲ་བྱས་ན། ཨ་ནི་དེ་རྐྱེན་ངན་ཡོང་པའི་ཁ་ཐུག་ལ་ཡང་དེ་བྱང་ཆུབ་ཀྱི་སེམས་སྒོམ་ཡ། སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་འདྲ་ཆགས་ཡོང་ན། དེ་འདྲ་གི་རྐྱེན་བྱེད་ཐུབ་ན། རྐྱེན་ངན་ལམ་དུ་ལྷོངས་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། རྐྱེན་ངན་བྱང་ཆུབ་ཀྱི་གྲོགས་སུ་འགྱུར་བ་ཟེར་བྱུང་གི་རེད། ད་ཚེ་སྒྲུབ་གཙོ་བོ་དེ་རེད་ཤག། ཨ་ནི་དེའི་ཐོག་ལ་ཡང་ད་ལྷག་པའི་ལྷ་དེ་འདྲའི་གི་ཐོག་ནས་ཅིག་ཚེ་བསྲིང་བའི་ཨ་ནི་ཆོ་ག་འདོན་བྱས་པ་ཡིན་ནའི་ཁོས་ཕན་གྱི་ཡོད་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསམ་པ་བཟང་པོའི་སྒོ་ནས་མི་ཚེའི་དོན་དང་ལྡན་པ་ཞིག་ཇི་ལྟར་སྐྱེལ་དགོས་པའི་སྐོར་ལ་གསུངས་ཏེ། མི་ཚེ་དོན་དང་ལྡན་པ་ཅིག་ག་འདྲས་བྱེད་དགོས་རེད་ལབ་ན། བསམ་པ་བཟང་པོ་ཅིག་བྱས་ནས། ཨ་ནི་རབ་ལ་ཡ་སེམས་ཅན་གཞན་ལ་ཕན་བཏགས། གལ་སྲིད་ཕན་བཏགས་མ་ཐུབ་ན་ཡང་གནོད་པ་མི་བྱེད་པ། དེ་འདྲའི་ཅིག་གིས་ད་མི་ཚེ་བཟང་པོ་ཞིག་སྐྱེལ་གྱི་ཡིན་བསམ་པ་ཅིག་གིས་དེ་བྱས་ན། རང་ཉིད་ཡིན་ནའི་ཚོགས་བསགས་དགེ་བ་ཡོད་འཕེལ་བསྡད་ཡ་ཅིག། གཞན་ལ་ཡིན་ནའི་ཕན་བསྡད་མཁན་ཅིག་ཡོང་གི་རེད་པ་ད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱབས་འགྲོ་དང་སེམས་བསྐྱེད་ཀྱིས་ཟིན་པའི་ཐོག་ནས་སྟོང་ཉིད་རྟོགས་པའི་གསུང་ལམ་གྱི་སྒོ་ནས་ལྷ་སྐུ་སྒོམ་དགོས་པའི་སྐོར་ལ་གསུངས་དོན། ཨ་ནི་སྔགས་སྐབས་ལ་ཡ་ཨ་ནི་རང་ཉིད་ལྷ་སྐུ་བསྒོམས་ནས། ད་ལྷ་སྐུ་སྒོམ་ཡ་དེ་སྟོང་ཉིད་རྟོགས་པའི་གསུང་ལམ་ལྷར་ཤར་བ་ཟེར་ཡ་ཅིག་དགོས་ཀྱི་རེད་མ་གཏོགས། ཨ་ནི་རང་བཞིན་གྱིས་ང་བས་ཨ་ནི་བས་སྐབས་འདིར་དཔེར་ན་ང་འཕགས་མ་སྒྲོལ་མ་ཡིན་བསམ་པ་ཅིག་གིས་ཨ་ནི་གསལ་སྣང་སྟོན་ང་རྒྱལ་སྒོམ་པ་ཡིན་ན། ཞེས་ཨ་ནི་འཕགས་མ་སྒྲོལ་མ་ཡིན་བསམ་པ་དེ་འདྲ་བསམ་བློ་བཏང་ན་ལོག་ཤེས་ཆགས་ཡག་གི་ཉེན་ཁ་ཡོད་རེད། དེ་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་གནང་གྲུབ་པའི་རྗེས་སུ་བསམ་གཏན་གླིང་དགོན་པའི་འདུས་སྡེ་ཡོངས་གཙོས་པའི་ལ་དྭགས་དབྱར་ཆོས་ཆེན་མོ་ལ་མཉམ་ཞུགས་གནང་བའི་ཆོས་བརྒྱུད་ཁག་གི་དགེ་འདུན་པ་དང་། བདུན་རེའི་ཡུལ་གྱི་སློབ་གྲྭ་ཁག་གི་སློབ་ཕྲུག་ཡུལ་དེར་གཉུག་མར་གནས་པའི་དད་ལྡན་མང་ཚོགས་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་སྟེ། དེ་ནས་མཇུག་ཏུ་ས་གནས་ཀྱི་མང་ཚོགས་དང་སློབ་ཕྲུག་བཅས་ཀྱིས་གཞས་སྣ་འཁྲབ་སྟོན་དང་འབྲེལ་ཏེ་ཐེངས་འདིའི་བདུན་རེའི་ཡུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་ལ་དྭགས་བདུན་ར་བསམ་གཏན་གླིང་དགོན་པ་ནས། བྱང་ཨ་མི་རི་ཀའི་བོད་ཀྱི་སྐད་ཡིག་རིག་གཞུང་སློབ་གྲྭའི་དགེ་རྒན་ཟབ་སྦྱོང་དེ་བཞིན་ཨ་མི་རི་ཀའི་མི་ནི་སོ་ཊར་སྤྱི་ཟླ་7་པའི་ཚེས་20་ནས་ཚེས་22་བར་དུ་ཉི་མ་གཉིས་རིང་སྐོང་ཚོགས་གནང་གི་ཡོད་པ་དང་། ད་རེས་བྱང་ཨ་མི་རི་ཀའི་བོད་ཡིག་དགེ་རྒན་གྱི་ཟབ་སྦྱོང་ས་གནས་ཁག་13་ནས་བོད་ཡིག་དགེ་རྒན་45་ཕེབས་ཡོད་པ་རེད། ད་ཐེངས་ཟབ་སྦྱོང་དེའི་ཐོག་ཕེབས་པའི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་གསུང་བཤད་གནང་བ་དུམ་བུ་ཞིག་གཟིགས་རོགས་གནང་། ང་ཚོ་དགེ་རྒན་གྱི་ལས་ཀ་དེ་ཨ་ནི་ག་དུས་ཡིན་ན་དགེ་རྒན་འདི་འདུག་སེ་ཆགས་པ་དང་རེད་བ། ཨ་ནི་ང་ཚོ་ད་ཅིག་སྦྱང་ཡས་དེ་ད་དུང་འགོ་བཙུགས་རེད་ལབ་ཤི་མེད་ཅིག When you become a teacher, you become a student ལབ་ཤི་མེད། འོ་ད་དོན་དག་འདི་ཨ་ནི་teaching ང་ཚོ་སློབ་ཁྲིད་བྱེད་བྱ་བ་འོ་འདི་ད་དབྱིན་ཇི་ནང་ལ་ཞུས་པ་ཡིན་ན་teaching is the learning profession ལབ་ཤི་མེད། འོ་འདི་རེད་ཤག་གལ་ཆེན་པོ་གཅིག་དེ། ར་དེ་འདྲ་སོང་ཙང་ང་ཚོ་དགེ་རྒན་ཚོ་ག་དུས་ཡིན་ན་ཡང་ར་ཅིག་སོ་སོ་ཡར་རྒྱས་བཏང་ཡའི་ཆེད་དུ་ར་ག་དུས་ཡིན་ན་མུ་མཐུད་ནས་སྦྱང་ཡ་ར་མུ་མཐུད་ནས་ཅིག་དཔྱད་རྩོམ་དང་ཉམས་ཞིབ་གནང་དེ་འདྲ་མང་པོ་ཅིག་དེ་འདྲའི་མུ་མཐུད་ནས་ཅིག་ལྗགས་ཀློག་གནང་ཐུབ་ཡ་གྲོས་བསྡུར་གནང་ཐུབ་ཡ། ལྷག་པར་དུ་སོ་སོའི་ནང་ཁུལ་ལ་ར་དགེ་རྒན་ནང་ཁུལ་ལ་ཕར་ཚུར་དེ་འདྲའི་ཐོག་ལ་ཅིག་བསམ་ཚུལ་བརྗེ་ལེན་གནང་ཐུབ་ཡ། འདི་དཔེ་གལ་ཆེན་པོ་རེད་ཤག་དགེ་རྒན་གྱིས་མུ་མཐུད་ནས་སོ་སོ་ཡར་རྒྱས་བཏང་ཡ་ཆེད་དུ་ར། ད་འཛིན་གྲྭའི་ནང་སློབ་ཚན་འདི་གཅིག་པུ་ཁྲིད་ལ་འདི་མིན་པ་བྱས་ར་དེ་ཆ་གཅིག་ཆ་གོ་བ་ཡིན་ནའི་འདི་ལས་ལྷག་ག་འདི་སོ་སོ་མུ་མཐུད་ནས་ཡར་རྒྱས་བཏང་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པས་བོད་ནང་སྤྱི་ལོ་2008་ལོར་བོད་ནང་གི་རྒྱ་ནག་གི་དབང་འཛིན་ལ་ཞི་བའི་ངོ་རྒོལ་བྱས་ཏེ་ལོ་10་འཁོར་བའི་དྲན་གསོ་སྲུང་བརྩི་བྱ་རྒྱུའི་གསལ་བསྒྲགས་ཤིག་སྤེལ་གནང་བཞག་གསལ་བསྒྲགས་ཀྱི་ནང་དུ། བོད་རང་བཙན་སློབ་ཕྲུག་ཚོགས་པས་སྐབས་དེར་བོད་མིའི་ཞི་རྒོལ་གྱི་ལས་འགུལ་ཆེན་པོ་དང་རྒྱལ་སྤྱིའི་གནད་ཡོད་མི་སྣ་ཁག་ཅིག་མཉམ་ཞུགས་གནང་བ་བརྒྱུད་བོད་མིའི་དཔའ་མཛངས་ལྡན་པའི་ཞི་བའི་ངོ་རྒོལ་གྱི་ལས་འགུལ་དང་དེའི་ནང་མཉམ་ཞུགས་གནང་མཁན་ཚོར་རྗེས་དྲན་ཞུ་རྒྱུ་ཡིན་པ་བཀོད་འདུག་དེ་ཡང་སྤྱི་ཟླ་8་པའི་ཚེས་4་གཟའ་སྤེན་པའི་ཕྱི་དྲོ་ཆུ་ཚོད་6་ནས་11་བར་དུ་ནིའུ་ཡོག་སྐོང་ཚོགས་གནང་རྒྱུའི་ལས་འགུལ་གྱི་སྐུ་མགྲོན་གཙོ་བོར་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་རེད་འདུག་ཡང་གསལ་བསྒྲགས་དེའི་ནང་2008་ལོར་བོད་མིའི་ངོ་རྒོལ་གྱི་ལས་འགུལ་དེ་ནི་གལ་འགངས་ཆེ་བའི་དུས་ཤིག་ཡིན་པ་དང་། བོད་མིའི་ཕྱི་ནང་གི་གཉིས་སུ་ཡོད་པའི་བོད་མི་རིགས་གསར་པའི་བོད་དོན་འཐབ་རྩོད་པ་མང་པོ་ཞིག་སྐྱེད་སྲིང་བྱུང་བ་རེད་འདུག་ཟེར་བརྗོད་བཞག་བོད་རང་བཙན་སློབ་ཕྲུག་ཚོགས་པས་སྤྱི་ལོ་2008་ཀྱི་ལས་འགུལ་ལ་རྗེས་དྲན་སྐབས། ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཁོང་འདྲ་བའི་རྒྱལ་གཅེས་མི་སྣ་ཁག་ཅིག་གིས་སྐབས་དེའི་བོད་མིའི་འཐབ་རྩོད་ཀྱི་ངོ་བོ་དང་དམིགས་ཡུལ། ཕུགས་བསམ་བཅས་ཀྱི་ཚོར་སྣང་ངོ་སྤྲོད་གནང་རྒྱུ་ཡིན་པའི་སྐོར་བཀོད་འདུག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་རྒྱལ་ཡོངས་སློབ་ཕྲུག་གཅིག་སྒྲིལ་ཚོགས་པ་ཟེར་བས་མངའ་སྡེའི་ནང་བཙན་བྱོལ་བོད་མིར་མཐུན་རྐྱེན་སྤྲོད་ཕྱོགས་སྐོར་གྱི་སྲིད་བྱུས་ལག་བསྟར་བྱ་རྒྱུར་ངོ་རྒོལ་ལས་འགུལ་སྤེལ་བ་དེ་རེ་ཞིག་མཚམས་འཇོག་བྱས་ཡོད་པ་དང་། དེའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་བྱང་ཤར་ཁུལ་གྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་ཕྱི་ལོ་2017་ཟླ་བ་8་པའི་ཚེས་12་ཉིན་ཨ་རུ་ན་ཅལ་མངའ་སྡེའི་ནང་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014་ཞེས་པ་དེ་མངའ་སྡེའི་ནང་གཏན་འབེབས་ལག་བསྟར་ཞུ་རྒྱུའི་ཐག་གཅོད་གནང་པའི་རྗེས། ཁུལ་དེའི་ནང་གི་སློབ་ཕྲུག་ཚོགས་པའི་སྣེ་ཁྲིད་འོག་བོད་མིར་ངོ་རྒོལ་སྐྱོན་འཛུགས་ཀྱི་ལས་འགུལ་བསྟུད་མར་གནང་བཞིན་ཡོད་པ་མ་ཟད། ཟླ་བ་འདིའི་ཕྱི་ཚེས་13་ཉིན་ཨ་རུ་ན་ཅལ་རྒྱལ་ཡོངས་སློབ་ཕྲུག་གཅིག་སྒྲིལ་ལས་འགུལ་ཚོགས་པས་ཁ་ཐོར་བོད་མི་གནས་སྡོད་བྱེད་སའི་ས་གནས་བུམ་ཏི་ལ་དང་བསྟན་འཛིན་སྒང་གཞིས་ཆགས་བཅས་སུ་ངོ་རྒོལ་སྐྱོན་འཛུགས་ཀྱི་ལས་འགུལ་ཤུགས་ཆེ་སྤེལ་ཡོད་པར། ད་ལྟའི་ཆར་ཁུལ་དེའི་ནང་གི་གནས་སྟངས་དང་བོད་མིར་དམིགས་བསལ་དཀའ་ངལ་འཕྲད་ཡོད་མེད་སྐོར་བསྟན་འཛིན་སྒང་བོད་མིའི་གཞིས་སྒར་གྱི་ས་གནས་འགོ་འཛིན་སྐུ་ངོ་དབྱངས་གྲུབ་ལགས་སུ་ཞལ་པར་བརྒྱུད་བཅར་འདྲི་ཞུས་པར། ད་ཕྱོགས་བསྡོམས་རེ་ཞིག་ད་ལྟ་བར་དུ་ཛ་དྲག་གང་མེད་རེད་བ། ཅིག་དཔེ་ཅིག་ངས་དེ་འདྲས་ད་མི་ཚེ་འཁྲབ་བཅོམ་དེ་འདྲས་ཅིག་ད་ཡོང་གི་ཨ་ཡིན་ན་ཅིག་ད། དེ་ད་ཏ་རིག་24་བར་དུ་ལ་ད་ཁོང་ཚོ་གི་གོ་ཉེན་ཁ་ཤས་ཤོར་རེད། དེ་ཨ་ནི་ད་སྒྲུབ་དང་མི་སྒྲུབ་དེ་གནས་ཚུལ་ལོགས་ཀ་རེད། དེ་དུ་བ་ནས་ད་ཁོང་ཚོ་ཁ་སང་དེ་ཚོ་གཞོན་སྐྱེས་དེ་ཚོ་མར་ཕར་ཚུར་མར་ལོག་དགོས་ཉེན་དང་ཕར་ཚུར་འགྲོ་ཉེན་དེ་ཚོ་འགྲོ་སོང་ཨ། ཡང་ཁོང་ནས་མུ་མཐུད་གསུངས་དོན་དུ། ད་རེས་ཀྱི་གནད་དོན་དེ་བཞིན་ས་གནས་ཀྱི་ཆབ་སྲིད་མི་སྣ་རེ་ཟུང་ཞིག་གིས་སྤེལ་བའི་བྱ་སྤྱོད་དང་ཆབ་སྲིད་དང་འབྲེལ་བའི་ལས་འགུལ་ཞིག་ཡིན་པ་ལས། ཨ་རུ་ན་ཅལ་མི་མང་སྤྱི་ཡོངས་ཀྱིས་ བོད་མིའི་ཐོག་སྤེལ་བའི་ལས་འགུལ་ཞིག་གཏན་ནས་མེད་སྐོར་དང་། ལྷག་པར་དུ་མོན་རྟ་དབང་ཁུལ་དུ་གནས་སྡོད་ས་གནས་ཡུལ་མི་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་མང་པོས་ད་རེས་ཀྱི་བོད་མིའི་ཐོག་སྤེལ་བའི་ངོ་རྒོལ་གྱི་ལས་འགུལ་ལ་སྐྱོན་བརྗོད་དང་། ལས་འགུལ་དེ་འཕྲལ་དུ་མཚམས་འཇོག་ཡོང་རྒྱུའི་ཆེད་དུ་ཛ་དྲག་གི་ཚོགས་འདུ་ཡང་ཚོགས་ཡོད་པ་དང་། དེ་བཞིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་ནས་ཀྱང་ད་རེས་མངའ་སྡེའི་ནང་བོད་མིའི་ཐོག་སྤེལ་བའི་ངོ་རྒོལ་གྱི་ལས་འགུལ་དེ་ཐབས་སྐྱོ་བའི་གནས་ཚུལ་ཞིག་དང་ནོར་འཁྲུལ་ཡིན་པ་གསུངས་ཡོད་པ་རེད་འདུག། བྱེད་དུས་ག་དེ་ཚོ་ཚང་མ་ལ་ཁ་སང་CMགྱི་དཔེ་མ་སྲིད་དེ་ཚོ་གནས་ཚུལ་ཐབས་སྐྱོ་བོ་རེད། དེ་འདྲ་གསུངས་ས་ཨ་ནི་དེ་སློབ་པ་དེ་ཚོ་ལ་ཁྱེད་རང་ཚོ་དེ་ན་གཞོན་དེ་ཚོ་ཕ་བསླབ་བྱ་རྒྱབ་སྟེ་ལས་འགུལ་དེ་ཚོ་ནོར་གི་ཡོད་རེད། བྱེད་དུས་ག་ནས་དེ་སྤྱི་བཏང་གི་ཆབ་སྲིད་ངོས་ནས་ང་དང་མ་དགའ་བའི་གནས་ཚུལ་ཡིན་ན་གནས་ཚུལ་ལོགས་ཀ་རེད། དེ་མ་གཏོགས་གི་ཨ་ནི་དེ་Tibetan refugee ལབ་མཁན་དེ་འདྲ་དེ་གནས་ཚུལ་དེ་ཚོ་ཆབ་སྲིད་ལ་ཡར་ལངས་ཡ་མེད་རེད། དེ་ཁྱེད་རང་ནོར་གི་ཡོད་རེད་ཟེར་ཕ་ན་གཞོན་དེ་ཚོ་ཕ་སློབ་སྟོན་བྱས་དེ་འདྲ་གསུངས་ས། སྤྱིར་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དེ་བཞིན་ལོ་རྒྱུས་ཐོག་བོད་དང་ཆོས་རིག་གཞུང་གང་ཅིའི་ཐད་ཐུན་མོང་མ་ཡིན་པའི་འབྲེལ་བ་ཧ་ཅང་ཆེན་པོ་ཡོད་པའི་ས་ཁུལ་ཞིག་ཡིན་པ་དང་། མངའ་སྡེ་དེ་བཞིན་རྒྱ་གར་ནང་བོད་མི་སྐྱབས་བཅོལ་བ་གནས་སྡོད་བྱེད་ས་ཆེ་ཤོས་བཞི་པ་དེ་ཆགས་ཀྱི་ཡོད་པ་དང་། ཁུལ་དེའི་ནང་བོད་མི་སྐྱབས་བཅོལ་བ་6000ཙམ་གནས་སྡོད་བྱེད་ཀྱི་ཡོད་པ་རེད། བོད་ལ་ཕྱིར་ལོག་འགྲོ་མཁན་བོད་པ་གཉིས་དང་རྒྱ་མི་གཅིག་བཅས་མི་གསུམ་བལ་བོད་ས་མཚམས་ཏ་ཏོ་པ་ནི་ཁུལ་དུ་གཟའ་མིག་དམར་ཉིན་བལ་པོའི་ཉེན་རྟོག་པས་འཇུ་བཟུང་བྱས་ཏེ་ཀ་ཐ་མན་གྲུར་ཕྱི་མི་ཞིབ་བཤེར་ལས་ཁུངས་སུ་རྩིས་སྤྲོད་བྱས་ཏེ་བཀག་ཉར་འོག་ཡོད་པའི་གནས་ཚུལ་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཟླ་བ་སྒྲོལ་མ་ལགས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། བལ་ཡུལ་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་གཞོན་རྒན་བཟང་པོ་ལགས་ཀྱིས་གཟའ་ཕུར་བུའི་ཉིན་ངོ་སྤྲོད་གནང་ཡག་ལ། བོད་པ་སྐྱབས་བཅོལ་བ་གཉིས་དང་རྒྱ་མི་གཅིག་བཅས་བལ་བོད་ས་མཚམས་སུ་བོད་ནང་འགྲོ་དུས་བལ་ཡུལ་གཞུང་གིས་འཛིན་བཟུང་བྱས་འདུག། རྒྱ་མི་དེར་བལ་ཡུལ་དུ་སྡོད་ཆོག་པའི་ཐོངས་མཆན་བི་ཟ་དུས་ཚོད་ཡོལ་ཟིན་པའི་སྐོར་དང་། ཁྲིམས་མཐུན་ལག་འཁྱེར་མེད་པའི་བོད་པ་གཉིས་པོའི་གཅིག་གི་མིང་ལ་ཀུན་དགའ་ཟེར་བ་དང་ལོ་25ཟིན་པ། སྐྱེས་ཡུལ་ཁམས་ནང་ཆེན་ནས་ཡིན་པ་དང་། ལོ་20ཟིན་པའི་མིང་ལ་དོན་ལྡན་ཞུ་བའི་བོད་པ་ཁོང་སྐྱེས་ཡུལ་ཁམས་མི་ཉག་ནས་ཡིན་ཞིང་། ཁོང་གཉིས་རྒྱ་གར་ནང་སློབ་སྦྱོང་གནང་ཟིན་ནས་བོད་ལ་ཕྱིར་ལོག་འགྲོ་མཁན་ཞིག་ཡིན་ཡང་། བོད་དུ་ཕྱིར་ལོག་འགྲོ་རྒྱུའི་ཁྲིམས་མཐུན་གྱི་ལག་འཁྱེར་གང་ཡང་མེད་ཙང་བལ་ཡུལ་གྱི་ཉེན་རྟོག་པས་འཇུ་བཟུང་བཀག་ཉར་བྱས་ཡོད་པ་རེད། འོན་ཀྱང་ཁོང་གཉིས་པོར་རྒྱ་གར་ནང་བསྡད་ཆོག་པའི་ལག་འཁྱེར་རེ་ཡོད་ཙང་། ཉིན་ཤས་རྗེས་ཆད་པ་ཕྲན་བུ་རེ་བརྒྱབ་ནས་རྒྱ་གར་ནང་ཕྱིར་ལོག་གཏང་རྒྱུ་ཡིན་པ་རྒན་བཟང་པོ་ལགས་ཀྱིས་གསུངས་པ་ལུང་འདྲེན་གནང་བཞག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ལང་ཚོ་དར་བབས་ཀྱི་ཟབ་སྦྱོང་གནང་བའི་སྐོར་བློ་བྷེ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གོ་སྒྲིག་གནང་སྟེ། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་གི་ཉེ་འཁྲིས་སྣེ་ལེན་ཁང་གསར་པའི་ནང་སྤྱི་ཚེས་17ནས་ཉི་མ་གཉིས་ཀྱི་རིང་། བཙན་བྱོལ་བོད་མིའི་སློབ་གྲྭ་ཁག་26ནས་འབྲེལ་ཡོད་སློབ་སྤྱི་ཚོ་ཆེད་འགུགས་ཀྱིས། སློབ་གྲྭ་ཁག་ཏུ་བོད་མི་གཞོན་སྐྱེས་ཚོ་འཚར་ལོངས་ཀྱི་བརྒྱུད་རིམ་གྱི་ནང་། ལུས་སེམས་ཀྱི་ན་ཚ་སྔོན་འགོག་དང་བདེ་ཐང་གི་སྒོ་ནས་འཚར་ལོངས་ཡོང་ཐབས་སུ། ལང་ཚོ་དར་བབས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཟབ་སྦྱོང་གནང་གི་ཡོད་ཅིང་། ཟབ་སྦྱོང་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོ་ལ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཕེབས་ཡོད་པ་རེད། སློབ་གྲྭ་རང་གི་རྐང་འགན་བཞེས་མཁན་གཙོ་འཛིན་ལ་འདི་གི་ཐོག་ལ་སེན་སི་ཊའིཛ་ཟེར་ན་ཏག་ཏག་བསྡད་ཀྱི་མི་འདུག་སྟེ། བཀའ་བསྡུར་གནང་ཡ་དང་བསམ་ཚུལ་བརྗེ་ལེན་བྱེད་ཡ་འདི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་ས་རེད། བྱས་ཙང་དེའི་རྩིས་པའི་ཐོག་ནས་ད་རིང་རྣམ་པ་ཚོ་འདིར་གདན་འདྲེན་ཞུས་པ་རེད། ད་རིང་རྣམ་པ་ཚོ་འདིར་ཕེབས་ཡོད་རེད། དེ་ཕེབས་པའི་གི་དབང་དུ་བཏང་བྱས་ནས་ད་རིང་ང་ཚོ་ཉི་མ་གཉིས་དེ་གི་ནང་ལོགས་ལ་དང་པོ་དེ་ལ་ད་Adolescent Health ལབ་ཡ་འདི་ག་འདྲས་ག་འདྲས་ཡིན་མིན་དང་། ག་རེ་ག་རེ་ཡིན་མིན་དང་། འདི་གི་ཐོག་ལ་ག་རེ་གནང་ཡ་ཡོད་མེད་དང་། ང་རང་ཚོ་གི་unique situation ག་རེ་ཡིན་མིན། ང་རང་ཚོ་གི་ཐུན་མོང་མ་ཡིན་པའི་གི་གནས་སྟངས་ག་རེ་ཡིན་མིན། དེ་འདྲས་ཀྱི་ཐོག་ལ་ད་ད་གིན་གོང་དུ་དེ་ནི་བཀའ་ཕེབས་པ་ནང་བཞིན་དཔེ་ལྷུག་པོ་ཐོག་ནས་བསམ་ཚུལ་བརྗེ་ལེན་གནང་ཡ་དང་། ད་རིང་དེ་ལ་ངེད་ཀྱི་སློབ་གྲྭ་ལ་འདི་ཡོད་མེད། ཁྱེད་སློབ་གྲྭ་ལ་འདི་འདུག། དེ་འདྲས་ཀྱི་ཐོག་ནས་ཀྱི་ཁོང་ཚོ་ལ་ཡ་དཀའ་ངལ་གདོང་ལེན་བྱེད་ཡ་གི་སྐབས་ལ་ཡ་ང་ཚོ་རོགས་སྐྱོར་དཔུང་རོགས་འདིའི་སྐབས་ལ་ཡ། གཅིག་གཏན་འཇགས་སློབ་གྲྭ་ཡིན་པ་ཡིན་ན་དེ་བས་ཀྱང་ཐད་ཀར་རྒན་ལགས་རྣམ་པ་ཚོ་དང་ཐུགས་འགན་བཞེས་མཁན་སློབ་སྤྱི་དགེ་བཤེས་ད་ག་ནང་བཞིན་གཅིག་མདུན་ལམ་སློབ་སྟོན་པ་རྒན་ལགས་ད་ཚང་མ་ཕ་ཚ་མ་ཚ་སློབ་གྲྭའི་ནང་ལ་ཕྱག་ལས་གནང་མཁན་ཚང་མ་འབྲེལ་བ་ཆགས་ཡོད་དུས་ཙམ་པ། རྣམ་པ་ཚོ་གིས་ད་ཅིག་ཐུགས་མཁྱེན་ད་མཁྱེན་གྱི་རེད་དེ། ཡང་མ་མཁྱེན་པ་ཡིན་ན་ད་རིང་ཉི་མ་གཉིས་དེའི་གི་ཚོགས་འདུའི་རིང་ལ་ཡང་རྣམ་པ་ཚོ་ལ་དེའི་སྐབས་ལ་ཡང་ག་འདྲས་རོགས་པ་བྱེད་དགོས་འདུག། སྤུ་གུ་བྱེ་བྲག་པ་འདི་འདྲས་ཅིག་ལ་དཀའ་ངལ་འདི་འདྲས་འཕྲད་པ་ཡིན་ན་རྣམ་པ་ཚོས་སྐྱོ་རོགས་དཔུང་རོགས་རུ་ག་འདྲས་བྱེད་དགོས་ཀྱི་འདུག། འདི་འདྲས་ཀྱི་ཐུགས་ཕན་གསོས་ཡ་གཅིག་དང་། སྤུ་གུ་ཚོས་ཀྱི་ལོ་9ནས་ཀྱི་18བར་དུ་གི་ལང་ཚོ་དར་བའི་སྐབས་འདི་ལ་ཡ་དཀའ་ངལ་འཕྲད་ཀྱོག་འདི་གས་ཀྱི་འཕྲོད་བསྟེན་འདི་ལ་ཡ་ཐུགས་ཕན་རུ་ཅིག་ག་རེ་ཅི་མ་དྲག་ཨ་བསམ་པའི་གི་ད་ང་ཚོའི་གི་ད་ལྟ་ཉི་མ་གཉིས་ཀྱི་ཚོགས་ཡག་གི་ད་དམིགས་ཡུལ་ཟེར་ནས་མི་འདུག། རེ་བ་ཟེར་ནས་མི་འདུག། འདི་འདྲས་ཅིག་ཡིན། ཨེ་ཌོ་ལེ་སེན་སྐབས་སུ་དཀའ་ངལ་ག་རེ་ག་རེ་ཡོད་མེད། མང་པོ་ཞིག་ག་རེ་བསམ་གྱི་ལབ་ན། ད་ཁོ་རང་ཚོ་ད་ལྟ་གཟུགས་པོ་ཡར་ལོང་གི་འདུག་བ་མ་ལ། འདི་སྐབས་སུ་གཟུགས་པོ་མང་པོ་ཅིག་ལོང་དུས་མང་པོ་ཅིག་ད་འདི་ཨེབ་ནོར་མལ་ར། མི་གཞན་པ་ལ་ཡོང་གི་མེད་ས་རེད། ང་གཅིག་པུ་ལ་ཨེ་འདྲས་ཡོང་གི་རེད། ཁོ་ཚོ་དེ་འདྲས་ཀྱི་སི་ཊ੍་རེ་སི་མང་པོ་བྱས། དེ་འདྲས་ཐོག་ལ་གདོང་ལེན་བྱེད་སྟངས་མེད་པ་བྱས། རྒྱབ་སྐྱོར་མེད་པ་བྱས། དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ད་འཕྲད་འདུག། དེ་འདྲས་ ང་ཚོས་ཀྱི་ཨེ་སེ་སི་མེན་ནང་ཐོན་དུས་ཨ་ནི་ང་ཚོས་ཀྱི་ཤེས་རིག་ལ་ཡར་ཞུ། ད་འདི་ག་ལ་ཨེ་ཌོ་ལེ་སེན་ཀ་ལབ་ལབ་ནས་སློབ་གྲྭ་ལ་ཁག་ཁག་ཅིག་དགོས་འདུག་འདི་ག་ལ་ལས་གཞི་འགོ་བཙུགས་དགོས་འདུག་ཨ་ནི་དེ་འདྲ་བྱས་ནས་ཞུ་དུས་ཨ་ནི་ཤེས་རིག་དང་ང་ཚོ་གོ་བསྡུར་བྱས་བྱས་ད་འདི་འཕྲོད་བསྟེན་བ་ལ་འདི་བྱེད་ན་ཨ་ནི་ཡག་ག་ཅིག་ལ་ང་ཚོ་USAID་ནས་ད་ནི་ནས་རོགས་དངུལ་རག་དུས་ལས་གཞི་འདི་ཡ་ཚང་མ་ག་ཅིག་ལབ་ན་ལས་གཞི་གསར་བ་ཅིག་འགོ་བཙུགས་པ་ལ་ཡང་རོགས་དངུལ་དངུལ་ཕོན་ཆེན་པོ་ཅིག་དགོས་འདུག་བ། དེ་འདྲ་བྱས་ནས་ཨ་ནི་འགོ་བཙུགས་ཡས་ཕྱིར། ཉི་མ་གཉིས་ཀྱི་ཟབ་སྦྱོང་ཚོགས་འདུ་དེའི་རིང་གཞོན་སྐྱེས་འཚར་བཞིན་པ་ཚོ་གི་འཕྲོད་བསྟེན་གནས་སྟངས་དང་ལས་འཆར། ཁོ་ཚོའི་འཚོ་བའི་ཆེད་ལས་དང་དེ་ལ་དཔག་པའི་རིག་པ། སློབ་གྲྭའི་ནང་ཁོ་ཚོ་ལ་དམིགས་པ་གི་འཕྲོད་བསྟེན་ལས་རིམ་སོགས་ཀྱི་སྐོར་གྲོས་བསྡུར་ལམ་སྟོན་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གོ་སྒྲིག་འོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་རྒྱ་གར་ལྷོ་ཕྱོགས་གཞིས་སྒར་ཁག་གི་བོད་མི་སེར་སྐྱ་མང་ཚོགས་དང་སློབ་ཕྲུག་བཅས་ལ་མང་གཙོ་དང་ཆིག་སྒྲིལ་སྐོར་གསུང་བཤད་གནང་ཡོད་འདུག་དེའི་སྐོར་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཟིགས་རོགས་གནང་། བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གོ་སྒྲིག་འོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཟླ་བ་འདིའི་ཕྱི་ཚེས་15་ཉིན་ནས་དབུ་འཛུགས་ཀྱིས་ཕྱི་ཚེས་19་བར་ཉིན་གྲངས་ལྔའི་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་དང་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་། དེ་བཞིན་ཧུན་སུར་བཅས་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་བཞི་པོ་སོ་སོའི་ནང་བོད་མི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་རྣམས་ལ་སྔ་ཕྱི་རིམ་པས་དམངས་གཙོ་དང་ཆིག་སྒྲིལ་སྐོར་གསུང་བཤད་གནང་བ་དེ་མཇུག་སྒྲིལ་བྱུང་ཡོད་པ་རེད། ད་མང་ཚོགས་མང་བ་སྤྱི་དང་ལྷག་པར་དུ་ང་ཚོ་ཆེ་གཞིས་ཆགས་ཁག་ནང་ལོགས་ལ་དགོན་སྡེ་ཁག་རེད། དེ་ཚོ་གི་ཐོག་ནས་དཔེ་དོ་སྣང་ཤུགས་ཆེན་པོ་གནང་སོང་། དེ་ནས་ལས་རིམ་དེ་ཚོ་ཡག་ཐག་ཆོད་ཡག་པོ་འགྲོ་སོང་། དེ་འདི་འདྲའི་ཐོག་ནས་འོང་ད་སྔ་མ་གཞུང་འབྲེལ་བཅར་ཡོང་དུས་གོ་སྒྲིག་དེ་རྒྱལ་ཡོངས་དམངས་གཙོ་ཚོགས་པས་གནང་གི་ཡོད། དེ་ན་ཡང་ས་གནས་ཀྱི་མང་ཚོགས་བསྡུ་སྐོང་བྱས་དེ་ཚོ་ཚང་མ་ས་གནས་འགོ་འཛིན་བརྒྱུད་ནས་གཞུང་འབྲེལ་གྱི་ཐོག་ནས་ཡོང་བ་ཡིན་དུས་ད་ཚང་མ་ཚགས་ཚུད་པོ་ཡག་པོ། གོང་ཞུས་ས་གནས་སོ་སོའི་ནང་མི་མང་འདུ་འཛོམས་ཐོག་ཚོགས་གཙོ་མཆོག་གིས་གསུང་བཤད་གནང་གྲུབ་མཚམས་སུ། མང་ཚོགས་ནས་བརྗོད་གཞི་དང་འབྲེལ་བའི་བཀའ་འདྲི་དགོངས་སྐོར་ཞུ་མཁན་རིགས་གཅིག་དང་། ཡང་གཞན་ཁག་ཅིག་གིས་སྤྱི་ཚོགས་ནང་གླེང་རྙོག་དང་མཐུན་པའི་སྒོ་ནས་བཀའ་འདྲི་དང་དགོངས་ཚུལ་གསུང་མཁན་བྱུང་ཡོད་པ་རེད་འདུག་ལ། དམིགས་བསལ་ཧུན་སུར་གཞིས་ཆགས་ཀྱི་ནང་བོད་མིའི་སྤྱི་ཚོགས་ཀྱི་ནང་གླེང་རྙོག་ཁག་ཅིག་ཐོག་དོགས་འདྲི་དང་ལྷག་པར་དུ་བོད་མི་ཁག་ཅིག་གིས་སྤྱི་འཐུས་བསྟན་པ་ཡར་འཕེལ་སྤྱི་འཐུས་ནས་ཕྱིར་འབུད་དགོས་པའི་སྐད་འབོད་གནང་ཡོད་པ་རེད། ཚོགས་གཙོ་མཆོག་གིས་གཞིས་ཁོངས་སོ་སོའི་ནང་གསུང་བཤད་གནང་བ་དང་བསྟུན་ནས་ས་གནས་ཀྱི་དགོན་སྡེ་ཁག་དང་གཞིས་ལས་ཁང་གིས་མཚོན་པའི་བོད་མིའི་སྡེ་ཁག་སོ་སོའི་ནང་གཟིགས་སྐོར་གནང་སྐབས། གང་ཅིའི་གནས་སྟངས་ཡག་པོ་ཡོད་པའི་གཟིགས་ཚུལ་བྱུང་ཡོད་ཀྱང་། ལྷོ་ཕྱོགས་ཁུལ་གྱི་བོད་པའི་སློབ་གྲྭ་ཁག་གི་གནས་སྟངས་ཡར་རྒྱས་གཏང་དགོས་པའི་གཟིགས་ཚུལ་བྱུང་ཡོད་པ་རེད་འདུག་དེ་ཡིན་དུས་ད་ལྟ་སློབ་གྲྭ་གི་གནས་སྟངས་དེ་ཚོ་བལྟས་དུས་ད་ལྟ་ང་ཚོ་འདི་གི་ལྷོ་ཕྱོགས་དེ་ཚོ་མང་བ་ཅིག་CST་ཚོ་ད་གསོན་པོ་དྲག་པོ་ཚོ་ལེན་ཚར་ཟིན་རེད་འདུག་བ། དེ་ཡིན་དུས་རིགས་གཅིག་གི་ད་གནས་སྟངས་དེ་ཚོ་བལྟས་དུས་ད་རུང་མུ་མཐུད་ནས་འཛིན་སྐྱོང་བྱེད་ཕྱོགས་རེད། ཨ་ནི་དེ་ག་ནང་བཞིན་གྱི་འཛིན་ཁང་རེད། དཔེ་མཛོད་ཁང་རེད། དེ་ཚོ་ཡར་རྒྱས་གཏོང་དགོས་ཡག་གི་གནས་སྟངས་འདྲ་ཤུགས་ཆེན་པོ་ཞིག་མཐོང་སོང་། དེ་ཚོ་ཡིན་དུས་ངས་འབྲེལ་ཡོད་ཚང་མ་ལོ་ལ་ཡ་ཏིས་ཡ་འབྲེལ་ཡོད་ལ་ཞབས་སྐུལ་ཞུས་ནས་གནས་སྟངས་ཏིས་ཡར་རྒྱས་གཏོང་དགོས་ཀྱི་འདུག་ཟེར་ནས་དེ་འདྲའི་སྐབས་ཐོག་དེ་རང་ལ་ཞུས་ཡོད། གཞན་ཡང་མོན་གྷོ་དང་སྦེལ་ཀོབ་གཞིས་ཁོངས་གཉིས་ཀྱི་ནང་བོད་ནས་ཕྱིས་སུ་ཕེབས་པའི་གསར་འབྱོར་བ་རྣམས་ཀྱི་སྡོད་ཁང་གསར་རྒྱག་གི་ལས་གཞིའི་ཐོག་བདེ་སྡུག་གནས་སྟངས་སྙན་སེང་ཞུས་པ་དང་། མོན་གྷོ་རྒན་གསོ་ཁང་གི་གཙང་སྦྲ་འཕྲོད་བསྟེན་གང་ལེགས་ཡོད་ན་ཡང་། ལས་བྱེད་ཉུང་དྲགས་པའི་དཀའ་ངལ་དང་། སྦེལ་ཀོབ་རྒན་གསོ་ཁང་གི་ནང་རྒན་འཁོགས་ཉུང་ན་ཡང་། རྒན་གསོ་ཁང་དེའི་ནང་བཞུགས་ས་དང་འཕྲོད་བསྟེན་སོགས་གང་ཅིའི་གནས་སྟངས་ཡར་རྒྱས་ཀྱི་འཛུགས་སྐྲུན་གྱི་ལས་གཞི་སྤེལ་ཞུས་པའི་སྐོར་ལ། ཚོགས་གཙོ་མཆོག་གིས་མུ་མཐུད་འགྲེལ་བརྗོད་གནང་བྱུང་། བདེ་སྡུག་དེ་འདྲ་ཞུ་འདོད་ཀྱི་འདུག་དེ་འདི་ད་ལྟ་ལུགས་བསམ་གྱི་ད་རྒན་གསོ་ཁང་ལྟ་བུ་བརྩིས་པ་ཡིན་ན་ད་ལྟ་རྒན་འཁོགས་དེ་ཉུང་ཉུང་འདྲ་ཅིག་འདུག་དེ་ཡིན་ན་ད་མ་འོངས་པ་བཞུགས་ས་རེད། འཕྲོད་བསྟེན་གྱི་གནས་སྟངས་ཀྱི་ཐོག་ནས་ཁོ་ཚོ་གི་ཁྲུས་ཁང་དང་གསང་སྤྱོད་དེ་ཚོ་དེང་སང་གི་ད་ལམ་ལུགས་འདྲ་བོ་བྱས་ནས་དམིགས་བསལ་གྱི་ད་ལས་འཆར་འགྲོ་དང་འགྲོ་བཞིན་པ་རེད་ཤག་ད་དེ་ཚོ་དེ་ཏན་ཏན་མ་འོངས་པ་ཐུགས་ཕན་གསོས་ས་རེད་བསམ་བསམ་བྱུང་སོང་། དེ་མིན་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གོ་སྒྲིག་འོག་སྤྱི་འཐུས་ཚོགས་གཙོ་མཆོག་ནས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་རྣམས་ལ་དམངས་གཙོ་དང་ཆིག་སྒྲིལ་སྐོར་གསུང་བཤད་གོ་སྒྲིག་ཞུས་པ་དེ། ཐོག་མའི་དམིགས་ཡུལ་གཞིར་བཟུང་གིས་མི་མང་ཁྱོན་ཆེ་ཞིག་ཚོགས་ཞུགས་གནང་སྟེ་ལས་འགུལ་དེ་ཡག་པོ་བྱུང་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་མི་མང་མཉམ་འཛོམས་བྱས་ཏེ་ཞེ་པོ་ཅིག་གི་ད་ལན་འཛོམས་གནང་ཤག་དེ་འཛོམས་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་ང་ཚོའི་གི་དམིགས་ཡུལ་དེ་ག་རེ་ཟེར། མི་མང་ལ་ཡ་མང་གཙོ་དང་ཆིག་སྒྲིལ་གྱི་ཐོག་ལ་ཡ་གོ་རྟོགས་སྤེལ་ཡ་དེ་རེད། ཨ་ནི་དེ་ལ་ཡ་མི་མང་མཉམ་ཞུགས་བྱས་པ་དེ་ཨ་ནི་ང་ཚོའི་བསམ་པ་གཞིར་བཟུང་གྲུབ་སོང་ཞུ་དགོས་རྒྱུ་མཚན་འདྲ་བོ་དེ་ཡིན་ལ། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་དེ་ནི་ཕྱི་ལོ་1994་ལོར་རྩ་འཛུགས་གནང་བའི་ཚོགས་པ་ཞིག་ཡིན་ཅིང་། ཚོགས་པ་དེའི་ཡན་ལག་དང་ས་གནས་འབྲེལ་མཐུད་པ་བཅས་47་ནང་ཚོགས་མི་མི་གྲངས་5000་ལྷག་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དེང་སང་ཨ་རི་དང་རྒྱ་ནག་གཉིས་པོས་ཕྱིར་ཚོང་ནང་འདྲེན་གྱི་འགག་སྒོ་དཔྱ་ཁྲལ་སྤར་བའི་ཚོང་དམག་བརྒྱབ་པའི་རྐྱེན་གྱིས་རྒྱ་ནག་གི་མ་རྐང་ཁྲོམ་རའི་རིན་གོང་མར་ཆག་པ་དང་མི་དམངས་ཤོག་སྒོར་གྱི་འཛའ་ཐང་ཡང་དམའ་རུ་ཕྱིན་ཡོད་པའི་གནས་ཚུལ་འདུག་དེ་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གཞུང་གིས་རྒྱ་ནག་དངོས་ཟོག་འབོར་ཆེན་ཨ་རིའི་ནང་ཚོང་འགྲེམས་བྱེད་ཀྱི་ཡོད་ཀྱང་། ཨ་རིའི་དངོས་ཟོག་རྒྱ་ནག་ནང་ནང་འདྲེན་མང་པོ་བྱེད་ཀྱི་མེད་ཙང་། རྒྱལ་ཁབ་གཉིས་དབར་གྱི་ཉོ་ཚོང་དོ་མཉམ་མེད་པའི་ཁྱད་པར་ཆེན་པོ་དེ་ད་ཆ་སྙོམས་པོ་ཡོང་བའི་ཆེད་དུ། རྒྱ་ནག་གི་དངོས་ཟོག་ཁག་ཅིག་ལ་དཔྱ་ཁྲལ་མཐོ་རུ་གཏོང་འགོ་བཙུགས་པའི་ལན་དུ། རྒྱ་ནག་ཕྱོགས་ནས་ཀྱང་ཨ་རིར་འཁོན་ལན་སློག་པར་བརྟེན་ནས། དེང་སང་རྒྱ་ནག་གི་མི་དམངས་ཤོག་སྒོར་འཛའ་ཐང་བསྟུད་མར་མར་ཆག་པ་དང་། སྤྱི་ལོ་2018་ལོའི་ཕྱི་ཟླ་7་པའི་ཚེས་20་ཉིན་དངུལ་གཅིག་གི་རིན་ཐང་ཨ་རིའི་ཌོ་ལར་གཅིག་ལ་རྒྱ་ནག་གི་སྒོར་མོ་6་དང་གྲངས་ཆུང་8་ཆགས་ཀྱི་ཡོད་པ་རེད། དེ་ནི་འདས་པའི་ཟླ་བ་11་ནང་ཚུད་དུ་མི་དམངས་ཤོག་སྒོར་གྱི་འཛའ་ཐང་དམའ་ཤོས་དེ་ཆགས་ཡོད་པ་དང་། ཡང་མི་དམངས་ཤོག་སྒོར་གྱི་འཛའ་ཐང་དམའ་རུ་ཕྱིན་པ་དེས་ཁེ་ཕན་དང་ཉེན་ཁ་གཉིས་ཡོང་སྲིད་པ་ནི། གཅིག་ནི་དངུལ་ལོར་འཛའ་ཐང་མར་ཆག་པར་བརྟེན་ནས་ཕྱི་ཕྱོགས་ནས་རྒྱ་ནག་གི་དངོས་ཟོག་ཉོ་མཁན་མང་དུ་འགྲོ་སྲིད་ཀྱང་། ཕྱོགས་གཞན་ཞིག་ནས་རྒྱ་ནག་གི་སྲིད་དབང་དང་དཔལ་འབྱོར་གནས་སྟངས་བརྟན་པོ་མེད་པའི་དབང་གིས་འབྱོར་ལྡན་པ་མང་པོས་རང་ཉིད་ཀྱི་མ་དངུལ་ཕྱིའི་རྒྱལ་ཁབ་ཏུ་འཇོག་མཁན་མང་དུ་འགྲོ་སྲིད་པ་དང་། ད་དུང་ཚོང་དམག་གི་རྐྱེན་པས་མི་དམངས་ཤོག་སྒོར་གྱི་འཛའ་ཐང་མུ་མཐུད་དམའ་རུ་ཕྱིན་པ་ཡིན་ན། རྒྱ་ནག་ནང་གི་དངུལ་ལོར་རྒྱལ་ཁབ་ཕྱིར་གསོག་འཇོག་བྱེད་མཁན་མང་དུ་ཕྱིན་ཏེ། རྒྱ་ནག་གི་དཔལ་འབྱོར་ཉམས་རྒུད་འགྲོ་རྒྱུའི་འགག་རྩ་ཞིག་ཡོང་སྲིད་པའི་འགྲེལ་བརྗོད་གནང་འདུག། བོད་ཁྱིམ་དགེ་རྒན་བསྟན་འཛིན་དཔལ་མོ་ལགས་ནས་ཁོར་ཡུག་སྲུང་སྐྱོབ་ཆེད་དུ་འོ་མའི་ཤོག་སྒམ་ལ་སོགས་པའི་གད་སྙིགས་རིགས་ཀྱིས་སློབ་ཕྲུག་གི་ཤེས་ཡོན་ཁྲིད་ཆས་བཟོས་གནང་གི་ཡོད་པའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནས་ཤིག་གཟིགས་རོགས་གནང་། གད་སྙིགས་ཀྱི་རིགས་གང་བྱུང་གཡུགས་ནས་ཁོར་ཡུག་གཙང་མ་བདག་ཉར་མ་བྱས་པ་ཡིན་ན། ནད་རིགས་འདྲ་མིན་ཡོང་ཡག་གིས་མཚོན་པའི་འཕྲོད་བསྟེན་ལ་གནོད་ཚབས་ཆེན་པོ་ཡོང་གི་ཡོད་སྟབས། ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་འདི་འཛམ་གླིང་ནང་གནད་དོན་གལ་ཆེ་ཞིག་ཏུ་གྱུར་ཡོད་པར་སོང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཁྱིམ་སློབ་གྲྭའི་དབྱིན་ཇིའི་སློབ་ཚན་གྱི་སློབ་སྟོན་པ་རྒན་བསྟན་འཛིན་དཔལ་མོ་ལགས་ནས། ཁོར་ཡུག་སྲུང་སྐྱོབ་ཆེད་དུ་ཕྱི་ལོ་2005་ལོ་ནས་བཟུང་འོ་མའི་ཤོག་སྒམ་ལ་སོགས་པའི་གད་སྙིགས་རུལ་ཡ་མེད་པའི་རིགས་གཅིག་བསྡུ་རུབ་ཀྱིས་གཙང་མ་བཟོས་ཏེ་བེད་སྤྱོད་ཀྱིས་སློབ་ཕྲུག་ཚོའི་ཤེས་ཡོན་ཁྲིད་ཆས་འདྲ་མིན་བཟོས་གནང་གི་འདུག། ད་འོ་མ་དང་དེང་སང་ཆུ་མངར་མོའི་གི་སྒམ་ཤོག་དང་འདི་གས་ནི། ད་དབྱིན་ཇི་ནང་ནས་ non biodegradable ཟེར་གྱི་འདུག། རུལ་ཡ་མེད་པ་ལོ་སྟོང་ཕྲག་མང་པོ་བསྡད་བསྡད་ཀྱི་འདུག། ད་འདི་གས་ངས་ཅིག་བྱེད་ཐུབ་ན་བསམ་ནས་བེད་སྤྱོད་ཡོད་པ་ཅིག་བཟོས་ནས། ང་ཚོའི་གི་འདི་སྤུ་གུ་དེ་གས་ཀྱི་ལག་པ་ལ་རག་པ་ཡིན་ནའི་སྤུ་གུ་དེ་གས་ཀྱི་ཨོ་ག་རེ་བཟོས་འདུག་ཅིག་བལྟས་ནས། ཨ་ལས་གད་སྙིགས་ཀྱི་འདི་འདྲས་བཟོས་ཡོད་ས། ང་ཚོ་སྤུ་གུ་དེ་གས་ལ་སློབ་སྦྱོང་ཅིག་རག་འགྲོ་འདུག། ད་ཐེངས་བོད་ཁྱིམ་སློབ་གྲྭའི་གཅིག་པོའི་ནང་ཟླ་རེར་འོ་མའི་ཤོག་སྒམ་6000་ལྷག་ཐོན་གྱི་ཡོད་པ་དེ་དག་གང་ཡོང་བསྡུ་རུབ་ཀྱིས་གཙང་མ་བཟོས་ཏེ་ཡི་གེ་སྒྲིག་སྦྱོར་དང་རི་མོ་སྒྲིག་སྦྱོར། རྐུབ་བཀྱག་སོགས་ཀྱི་ཐོག་བོད་ཁྱིམ་སློབ་གྲྭ་ཁག་12་ཀྱི་དབྱིན་ཇིའི་སློབ་ཚན་ཁག་དབྱིན་ཡུལ་ནང་གི་སློབ་གྲྭ་ཁག་གི་ནང་ཡི་གེ་དང་སྒྲ་གདངས་འགྲོ་སྟངས་གཞིར་བཟུང་ཁྲིད་ཆས་བཟོ་བ་དེ་སློབ་གྲྭ་ཁག་གི་ནང་བེད་སྤྱོད་གནང་བཞིན་ཡོད་པ་རེད་འདུག། ཁྲིད་ཆས་ཡོད་པ་ཚང་མ་ལ་འདི་ Letters and Sounds Phonetic Program དེ་གི་ཁྲིད་ཆས་ཡིན། དེ་སླེབས་དུས་ནི་ཁྲིད་ཆས་ཆ་ཚང་སློབ་གྲྭ་12་ཆ་ཚང་ལ་ཕུལ་ནས་སློབ་གྲྭ་ཁག་ལ་བཟོས་ནས། ད་ལྟ་སློབ་གྲྭ་རྣམ་པ་ཚོ་གིས་དབྱིན་ཇི་ཁྲིད་གནང་ཡས་ཀྱི་ཁྲིད་ཆས་ད་ག་རང་བེད་སྤྱོད་བཏང་གནང་གི་ཡོད་རེད། འོ་མའི་ཤོག་སྒམ་ཙམ་མ་ཡིན་པར་གད་སྙིགས་གཞན་པ་ཁག་བེད་སྤྱོད་བྱེད་ཀྱི་ཡོད་པ་དང་། དེ་ཡང་སློབ་ཚན་གཞན་ཁག་གི་ཐོག་ལའང་ཁྲིད་ཆས་བཟོས་ནས་ཕན་ཐོགས་ཡོང་གི་འདུག་ཅེས། ཀ་ཁ་ག་ང་གི་གསལ་བྱེད་30། དབུ་ཅན། དབུ་མེད། རེད་བ། ཨ་ནི་ཨང་རྩིས། བོད་ཡིག་གི་ཨང་ཀི་དེ་གའི་ཤེལ་དམ་ཁ་གཅོད། ཤེལ་དམ་ཁ་གཅོད་ང་ཚོ་དཔེ་བེད་སྤྱོད་བཏང་གི་ཡོད། ག་ཟེར་ན་ཤེལ་དམ་ཁ་གཅོད་དེ་རྒྱུ་ཡག་པོ་ཞེ་པོ་ཅིག་འདུག་བ། ཤེལ་དམ་ཁ་གཅོད་དེ་གའི་ང་ཚོ་སྤུ་གུ་ལ་ཨང་རྩིས་བསླབ་ཡས་ལ་དཔེ་ཡག་པོ་འདུག། ཚོན་ཁྲ་བསླབ་ཡས་ལ་ཡག་པོ་འདུག། རེད་བ། སྒྲིག་རྩེད་རྩེ་ཡས་ལ་ཡག་པོ་འདུག། ཁོང་གིས་ཁོར་ཡུག་སྲུང་སྐྱོབ་ཆེད་དུ་ལས་དོན་བྱ་རྒྱུའི་ཐོག་མའི་འཆར་སྣང་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བའི་ཕྱག་དེབ་མང་པོ་ཀློག་པའི་ནང་གསལ། མི་ཡིན་པའི་ཆ་ནས་ཁྱེད་རང་ལ་འགན་ཡོད་རེད། ནུས་པ་ཡོད་རེད། གོ་སྐབས་ཡོད་རེད་གསུང་བ་གཞིར་བཟུང་སེམས་འགུལ་ཆེན་པོ་ཐེབས་བྱུང་བ་མ་ཟད། ཕྱི་ལོ་2010་ལོར་རྒྱ་གར་བྱང་ཕྱོགས་འབྲས་ལྗོངས་རྒྱལ་ས་སྒང་ཏོག་ཏུ་ཁྲིད་ཆས་འགྲེམས་སྟོན་གྱི་གོ་སྐབས་བྱུང་བ་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་ཞིབ་གནང་ནས་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་དེ་ནས་བཟུང་ད་དུང་སེམས་ཤུགས་ཆེ་རུ་ཕྱིན་སོང་ཞེས། པི་རེ་ཛེན་ཊེ་ཤན་བྱས་རག་སོང་། ཨ་ནི་གོ་སྐབས་ཅིག་རག་སོང་། ཨ་ནི་འགྲེམས་སྟོན་ཅིག་གས་བྱས་རག་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་དཔེ་མཉེས་པོ་གནང་སོང་། འདི་གས་གྲུབ་པ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕྱི་ལོགས་འགྲེམས་སྟོན་གཟིགས་ག་ཕེབས་སོང་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ནས་ཐུགས་རྗེ་ཆེ་གསུང་གི་འདུག། ཕྱག་བཏང་ཐུགས་རྗེ་ཆེ། ཨ་ནི་ང་གཉིས་པར་ཞིག་རྒྱག་དགོས་བསམ་ནས་ཡང་ད་དེ་ཡིག་ཁོག་ཅིག་སྐྱབས་མགོན་རིན་པོ་ཆེ་ཞུས་གནང་སོང་བ། སེམས་ཤུགས་སྐྱེད་ཤོག་ཨ་གསུང་གི་འདུག། མུ་མཐུད་ནས་བྱེད་རོགས་བྱེད་གསུང་གི་འདུག། དེ་ནས་ཅིག་ངའི་ལས་ཀ་དེ་ཤུགས་ཆེ་རུ་བཏང་ཡིན་ད་ངས། སྔོན་མ་ཡིན་ན་ང་ཚོ་ཕྱི་ལོགས་ནས་ཉོ་དགོས་སྐོར་ད་དེ་འདྲའི་གི་བསྟན་འཛིན་དཔལ་མོ་ལགས་ཀྱིས་ཡང་ད་ འོ་མའི་སྒམ་ཤག་གི་དེ་འདྲའི་བླུགས་ས་འདྲ་མི་འདྲ་བཟོས་བྱས་ང་ཚོ་ལ་དཔེ་ཕན་ཐོགས་ཆེན་པོ་བྱུང་སོང་། ཨ་ནི་འདི་མ་ཚད་ད་འོ་མའི་སྒམ་ཤག་དེ་ཏི་སི་ཊོ་ཡི་མཁྲེགས་པོ་ཡོད་ཙང་དེ་ཚོ་ཚགས་ཤོག་འདྲ་མི་འདྲ་ནང་ལ་འདི་ཀོ་མིག་སི་དེ་འདྲའི་ཆུང་ཆུང་དེ་འདྲའི་ཡོང་གི་རེད་བ་ལོ། ཨ་ནི་འདི་གས་ཚང་མ་མར་གཏུབ་དེ་འདྲའི་སྒང་ལ་སྦྱར། ཨ་ནི་སློབ་གྲྭའི་གི་ཡང་ན་ཀོ་རི་ཌོར་བར་ཤུ་བར་ལ་དེ་འདྲའི་བསྐོན་དུས་ཨ་ནི་སྤུ་གུ་དེ་ཚོ་དུས་ཚོད་སྟོང་པ་སྐབས་སུ་དེ་འདྲའི་ཀློག་ཡ་ཡོང་ཡ་ད། ཨ་ནི་དེ་འདྲའི་ཡུན་རིང་ང་བཏང་ཡ། ང་ཚོ་ཉོ་མི་དགོས་པའི་ཕ་ལེཤ་ཀཱཌ་འདྲ་མི་འདྲ་ཡོད་དུས་ཨ་ནི་ནམ་རྒྱུན་ང་ཚོ་ནག་པང་སྒང་ལ་བྲིས་བསྡད་ཡོད་ར། ད་དེ་ནག་པང་སྒང་ལ་མ་བྲིས་པ་བྱས་དེ་འདྲའི་ཤོག་གུ་དེ་འདྲའི་སྒང་ལ་བྲིས་ནས་ཨ་ནི་ཚོན་ཁྲ་ཤོག་གུ་ཚོན་ཁྲ་ཧར་པོ་དེ་འདྲའི་སྒང་ལ་སྦྱར་བྱེད་དུས་དེ་ཡུན་རིང་ང་བཏང་གི་འདུག་སྤུ་གུ་ཡས་དཔེ་དགའ་པོ་བྱེད་ཀྱི་འདུག་དེ་འདྲའི། ཁོ་རང་ཁོར་ཡུག་གི་ཐོག་ལ་དབྱིངས་ཡོད་པར་སོང་དཀའ་ལས་ཁག་ཡ་དང་ཉོབ་སྣང་ཡོང་གི་མི་འདུག་དེའི་ཐོག་ནང་མིའི་རྒྱབ་སྐྱོར་དང་དགེ་ལས་གཞན་ཚོའི་རྒྱབ་སྐྱོར་དང་ལྷག་པར་དུ་ཕྱག་རོགས་གནང་མཁན་གཙོ་བོ་ཚེ་རིང་བདེ་སྐྱིད་ལགས་ཀྱིས་སྐུ་ལས་བསྐྱོན་ནས་རོགས་སྐྱོར་གནང་བ་དེ་ལ་བརྟེན་ནས་ལས་དོན་འདིར་སྤྲོ་སྣང་གི་ངང་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ད་ལོ་རྒྱ་གར་རྒྱལ་ཡོངས་མཐོ་རིམ་སློབ་མའི་རིག་རྩལ་འདུ་འཛོམས་ཆེན་མོ་ཞིག་རྒྱ་གར་ལྷོ་ཕྱོགས་སུ་སྐོང་ཚོགས་གནང་རྩིས་ཡོད་པའི་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནས་ཤིག་གཟིགས་རོགས་གནང་། རྒྱ་གར་རྒྱལ་ཡོངས་བོད་རིགས་མཐོ་རིམ་སློབ་མ་ཡི་ལྷན་ཚོགས་ཀྱིས་འཛིན་གྲྭའི་རིག་རྩལ་འདུ་འཛོམས་ཆེན་མོ་ཡི་དམིགས་ཡུལ་དང་། རིག་རྩལ་འདུ་འཛོམས་ཆེན་མོ་ཞིག་འདི་ལོ་ཕྱི་ཟླ་9་པའི་ནང་། ཉིན་གྲངས་གསུམ་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་འཚོགས་འཆར་ཡོད་སྐོར་སོགས། ཕྱི་ལོ་2018་ཕྱི་ཟླ་7་པ་ཚེས་18་ཉིན་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། དམིགས་ཡུལ་དང་པོ་དེ་ག་རེ་ཟེར་ན་ད་ང་ཚོ་བོད་རིགས་གཞོན་སྐྱེས་དེ་གས་དེ་ད་མ་འོངས་པའི་སོན་རྩ་རེད་དེ་ཡིན་བདེན་པ་རེད། དེ་སོང་ཙང་ད་ག་ནང་བཞིན་གྱི་དེ་དག་ལ་ད་ང་རང་ཚོ་མི་རིགས་དེ་ལ་མཁོ་ཡོད་དེ་སྐུ་མདུན་གྱི་བཀའ་སློབ་གཞིར་བཟུང་གིས་ཨ་ནི་རང་རིགས་ཆོས་དང་རིག་གཞུང་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་ཆོས་དང་རིག་གཞུང་དེ་གི་ད་ཅིག་སྡིངས་ཆ་དེ་འདྲ་ཞིག་ཉར་ཚགས་བྱེད་ཡ་དང་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་སྡིངས་ཆ་དེ་འདྲ་ཞིག་བསྐྲུན་ཡ་གི་ཆེད་དུ་ཡང་དེ་ལས་གཞི་དེ་འགོ་བཙུགས་པ་ཡིན་ཞེས་ཞུ་ཡ་ཡིན། འདས་པའི་དུས་ཡུན་ལོ་13་ཙམ་གྱི་རིང་ལོ་ལྟར་མ་རྡ་ར་སི་བོད་རིགས་སློབ་ཕྲུག་ཚོགས་པ་ཡི་རིག་རྩལ་ལྷན་ཚོགས་དེ་འདྲ་ཞིག་གོ་སྒྲིག་གནང་མུས་ཡིན་ཡང་བར་ལམ་ནས། མ་རྡ་ར་སི་ལ་སློབ་སྦྱོང་གནང་མཁན་བོད་རིགས་སློབ་ཕྲུག་ཉུང་དུ་ཕྱིན་པ་དང་། དཔལ་འབྱོར་འདུ་འགོད་ཀྱི་དཀའ་ངལ་སོགས་ཀྱི་རྐྱེན་པས་མུ་མཐུད་གོ་སྒྲིག་གནང་ཐུབ་ཀྱི་མེད་སྟབས། རིག་རྩལ་འདུ་འཛོམས་གོ་སྒྲིག་ཚོགས་ཆུང་འདི་འདྲ་ཞིག་གསར་འཛུགས་བྱས་པ་ཡིན་སྐོར་དང་། རིག་རྩལ་ལྷན་ཚོགས་དེ་ཡི་དམིགས་ཡུལ་ནི་བོད་རིགས་གཞོན་སྐྱེས་རྣམས་ནས་མི་རིགས་ཀྱི་སོན་རྩ་དང་། དེ་དག་ལ་ངེས་པར་དུ་མཁོ་བ་ནི་མི་རིགས་ཀྱི་སྐད་ཡིག་རིག་གཞུང་རྒྱུས་ལོན་དང་། སློབ་ཕྲུག་གི་ཚོགས་པ་རྣམས་ནས་རང་རེ་ཡི་སྤྱི་ཚོགས་ཀུན་གྱི་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་བྱེད་ས་ཡི་གཞི་རྟེན་གཙོ་བོ་དེ་ཡིན་པ། མཐོ་རིམ་སློབ་མ་ནང་ཁུལ་དུ་བསམ་ཚུལ་བརྗེ་ལེན་དང་བོད་དོན་དྲིལ་བསྒྲགས་ཀྱི་ལས་འཆར་སྤེལ་རྒྱུ་བཅས་ཡིན་སྐོར་སོགས་འགྲེལ་བརྗོད་གནང་སོང་། ད་ལྟའི་ཆ་ལ་དཀའ་ངལ་འདི་འདྲ་ཅིག་ཆགས་དུས་སྐབས་སུ་ཨ་ནི་སློབ་ཕྲུག་གཞན་དག་སུ་གང་ཅིག་གིས་འདིའི་ཐོག་ལ་ཡ་རྒྱབ་སྐྱོར་དང་ནུས་པ་མཉམ་སྤུངས་བྱེད་ཐུབ་ཀྱི་ཡོད་མ་རེད། ད་བྱེད་མ་ཐུབ་པའི་རྒྱུ་མཚན་དེ་ལ་བརྟེན་ནས་ད་ལོ་ངོ་མང་པོ་རིང་ག་དེ་འདྲའི་གི་ལས་གཞི་གལ་ཆེན་པོ་ཅིག་ད་ལྟའི་ཆ་ལ་བརླག་འགྲོ་ཡས་ཀྱི་ཉེན་ཁ་ཅིག་ཡོད་པ་སོང་ཙང་ང་ཚོ་ཚོགས་པ་མང་པོ་ཅིག་དང་སློབ་ཕྲུག་གི་ཚོགས་པ་མང་པོ་ཅིག་གི་ཚོགས་གཙོ་དང་མཉམ་དུ་གྲོས་བསྡུར་བྱས་པའི་ཐོག་ནས་ང་ཚོ་ད་ལྟ་དེ་ད་ལྟ་གོ་སྒྲིག་ཚོགས་ཆུང་ཟེར་བྱས་བཙུགས་དགོས་ཡ་གི་གནས་སྟངས་དེ་འདུག་སེ་ཆགས་པ་རེད་ཞུ་ཡ་དེ་འདི་ཡིན། ད་ང་ཚོ་གི་ལས་གཞིའི་ནང་ལོགས་ལ་ད་ག་རེ་ག་རེ་ཡོད་རེད་ཟེར་ཡ་དེ་ད་ལས་གཞིའི་ནང་ལོགས་ལ་ད་ང་ཚོ་ཤེས་ཡོན་རིག་གཞུང་ཨ་ནི་རྩེད་མོ་འདི་རེད། ད་གལ་ཆེ་ཤོས་དེ་རེད་བ། ད་ཤེས་ཡོན་ནང་ལོགས་ལ་ཆ་མཚོན་པ་ཡིན་ན་ད་ང་ཚོ་བགྲོ་གླེང་བྱེད་ཡ་རེད་བ། བགྲོ་གླེང་བྱེད་ཡ་གཅིག་ཡོད་རེད། ད་ནང་བཞིན་གྱི་ད་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་paper presentation ཟེར་ཡ་དེ་རེད། ད་བོད་སྐད་ཐོག་ལ་ང་ཚོ་ཞིབ་འཇུག་བྱས་བྱས་སོ་སོ་གི་ད་བརྗོད་གཞི་ང་ཚོས་གཏན་འབེབས་བྱས་པའི་གི་བརྗོད་གཞི་འདི་ནང་ལོགས་ལ་ཟླ་བ་གཅིག་གཉིས་ནས་སྔ་ས་ནས་ད་གྲ་སྒྲིག་བྱས་བྱས་འདི་ཡིག་ཐོག་ནས་ཨ་ནི་མང་ཚོགས་ལ་འགྲེམས་སྤེལ་བྱེད་ཡ་དེ་རེད། རིག་རྩལ་ལྷན་ཚོགས་ཀྱི་ལས་གཞི་དེའི་ཐོག་ནས། རྒྱ་གར་རྒྱལ་ཡོངས་བོད་རིགས་མཐོ་རིམ་སློབ་ཕྲུག་གི་ངོ་བོ་ལས་གྲུབ་པའི་ཚོགས་པ་དང་། བོད་རིགས་གཞོན་སྐྱེས་300་ལྷག་ལ་ཤེས་ཡོན་དང་རིག་གཞུང་འཁྲབ་སྟོན། རྩེད་རིགས། གློག་བརྙན་བཟོ་སྐྲུན་དང་བགྲོ་གླེང་གཏམ་བཤད་ལ་སོགས་པའི་གོ་སྐབས་བསྐྲུན་རྒྱུ་དང་། སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ཁག་ལས་གྲུབ་པའི་དམིགས་བསལ་ཚོགས་འདུ་བསྡུ་སྐོང་གི་ལས་འཆར་གོ་སྒྲིག་ཞུ་རྒྱུ་ཡིན་སྐོར་སོགས་འགྲེལ་བརྗོད་གནང་སོང་། སློབ་ཕྲུག་གི་རིག་རྩལ་མཐུན་ཚོགས་དེའི་ནང་། སྦེང་ལོར་ས་གནས་གཞོན་ནུ་ལྷན་ཚོགས་དང་། ཏཱ་ལའི་བླ་མ་ཡི་མཐོ་རིམ་སློབ་གཉེར་ཁང་། མེ་སོར་བོད་རིགས་སློབ་ཕྲུག་ཚོགས་པ། མ་རྡ་ར་སི་བོད་རིགས་སློབ་ཕྲུག་མཐུན་ཚོགས། མེང་ལོར་དང་། བྷ་རོ་ཏྲ་ལྡི་ལི། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དང་། སྨན་རྩིས་མཐོ་སློབ་ཀྱིས་མཉམ་ཞུགས་གནང་ཡོད་འདུག་རྒྱ་གར་རྒྱལ་ཡོངས་བོད་རིགས་མཐོ་རིམ་སློབ་མ་ཡི་རིག་རྩལ་འདུ་འཛོམས་དེ་ནི། རྒྱ་གར་རྒྱལ་ཡོངས་བོད་རིགས་མཐོ་རིམ་སློབ་མ་ཡི་ཚོགས་ཆེན་དང་གོ་སྒྲིག་གནང་མཁན་ལོགས་ཀ་ཡིན་པའི་འགྲེལ་བརྗོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་ནང་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གི་དབུ་བཞུགས་ཐོག་བྱང་ཨ་རིའི་དཔལ་ས་སྐྱའི་སྨོན་ལམ་ཆེན་མོ་སྐོང་ཚོགས་ལེགས་པར་གྲུབ་ཅིང་། གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་བོད་མི་ཚོར་དམིགས་བསལ་བླང་དོར་གྱི་བཀའ་སློབ་སྩལ་བ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་པ་དེ་གཟིགས་རོགས་གནང་། ཚང་མ་ལ་མཐུན་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཆོས་བརྒྱུད་མཐུན་སྒྲིལ་དང་ཆོལ་ཁ་གསུམ་གྱི་ནང་ཁུལ་ཆིག་སྒྲིལ་བྱུང་བ་ཡིན་ན་གྲུབ་འབྲས་ཤིག་ཡོང་ངེས་པ་རེད་ཅེས་ལམ་སྟོན་ཡང་གནང་སོང་། ད་ད་ལྟའི་དུས་ཚོད་འདི་ལ་ང་ཚོ་མཐུན་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཀྱི་སྙིང་པོའི་ནང་ཡང་དེ་གསུང་གི་ཡོད་རེད། ག་དུས་ཡིན་ནའི་མཐུན་པོ་བྱེད་དགོས་རེད། ཚང་མ་མཐུན་ལམ་དུ་ དམ་ཚིག་གོང་བུ་གཅིག་གྱུར་ཟེར་ཡ་དེ་ང་ཚོ་ཆོས་ཀྱི་ཕྱོགས་ནས་བྱས་པ་ཡིན་ན་དམ་ཚིག་གཙང་མ་ཟེར་ཡ་དེ་མེད་པ་ཡིན་ན་ཨ་ནི་ཅིག་ས་ལ་ལམ་བགྲོད་ཡ་དང་ཉམས་དང་རྟོགས་པ་སྐྱེ་ཡ་ཟེར་ཡ་དེ་འདྲ་དཀའ་ལས་ཁག་པོ་ཡིན་པ་རེད། དམ་ཚིག་གཙང་མ་ཡོད་པ་ཡིན་ན་ཨ་ནི་ཁོ་རང་བཞིན་གྱིས་ཡག་པོ་ཡོང་རྒྱུ་རེད། ད་ནི་འཇིག་རྟེན་གྱི་ངོས་ནས་བྱས་པ་ཡིན་ན་ང་ཚོ་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་བ་རེད། དེ་ཡིན་དུས་ང་ཚོ་ནང་ཁུལ་ང་ཚོ་མི་ཉུང་ཉུང་ཡིན་ནའི་འདྲ། དཔལ་འབྱོར་སྐྱོ་པོ་ཡིན་ནའི་འདྲ། གང་ལྟར་ཅིག་ཡིན་ནའི་གང་ལྟར་འཛམ་བུ་གླིང་འདིའི་ནང་ལ་བོད་ཟེར་ཡ་ཅིག་ཟུར་དུ་ཆེ་ཆུང་དང་མང་ཉུང་ལ་མ་ལྟོས་པའི་ཅིག་ཡོད་བསྡད་པ་དེ་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་བྱས་བྱུང་བ་ཡིན་ན་ངས་ཏན་ཏན་ནུས་པ་ཐོན་ཐུབ་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་ནའི་འདི་འདྲ་ཡིན་དུས་ཙང་ནས་ང་ཚོ་རྒྱ་ཆེ་ས་ནས་དམིགས་ཡུལ་འདི་བརླག་ཅིག་ཆུང་ཙག་ལ་ཡ་ཨེ་ནི་ཅིག་རྩེ་རུ་མ་སོང་རྒྱབ་ཀྱི་བསྡད་པ་ན་དེ་སྙིང་པོ་རྩ་ནས་མེད་པའི་ལས་ཀ་ཅིག་རེད། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་མི་ནི་ཡ་པོ་ལིས་ཁུལ་དུ་བྱང་ཨ་མི་རི་ཀའི་ས་སྐྱའི་སྨོན་ལམ་ཆེན་མོའི་སྐབས་དང་བསྟུན་ནས་ཉིན་གྲངས་གསུམ་གྱི་ཆོས་འབྲེལ་སོགས་ལེགས་གྲུབ་བྱུང་བ་ལྟར། ཕྱི་ཚེས་15ཉིན་འཁོན་གདུང་རྣམ་པ་དང་བླ་སྤྲུལ་དགེ་བཤེས་ཀྱིས་དབུས་པའི་མང་ཚོགས་སྟོང་ཚོ་དུ་མ་འཛོམས་པའི་སར་གྲུབ་ཐོབ་ཐང་སྟོང་རྒྱལ་པོའི་ཆོ་གའི་སྒོ་ནས་ཚེ་དབང་ཟབ་མོ་བཀའ་དྲིན་ཆེ་བའི་སྐབས་བོད་མི་ཚོར་བླང་དོར་གྱི་བཀའ་སློབ་རྒྱ་ཆེ་གནང་བའི་ཁྲོད་དུ་སེམས་པ་བཟང་པོ་བྱེད་དགོས་པ་དང་། དགེ་སྒྲུབ་སྡིག་སྤོང་གི་ལས་ལ་འཇུག་དགོས་ཤིང་། སེམས་རྒྱུད་འདུལ་ཐབས་དགོས་པ་སོགས་བཀའ་འདྲི་གནང་བ་དང་འབྲེལ། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཁག་འཕྲུལ་རིག་བརྒྱུད་ནས། དེང་སྐབས་ལམ་སེང་བྱེད་རྒྱུ་ཡོད་པ་དེ་དག་བེད་སྤྱོད་ལག་བསྟར་བྱས་ཏེ་འབད་བརྩོན་བྱེད་དགོས་ཀྱི་རེད་ཅེས་བཀའ་སློབ་ཕེབས་སོང་། ད་རེས་སྨོན་ལམ་སྐབས་སུ་ད་དུང་གོ་སྒྲིག་ཚོགས་ཆུང་དང་ཡང་སྒོས་སུ་ས་གནས་བོད་རིགས་ཚོགས་པ་བཅས་སོགས་ཀྱི་ངོས་ནས་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་སྐུ་ཚེ་མི་འཇིག་ཁམས་སུ་བརྟན་པའི་ཆེད་བརྟན་བཞུགས་འདེགས་འབུལ་ཞུས་པ་སོགས་མཛད་རིམ་རྒྱ་ཆེ་བྱུང་ཡོད་པ་རེད། ཐེངས་འདིའི་གླུ་གཞས་ཀྱི་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ཁུལ་དུ་ཆིབས་བསྒྱུར་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་བའི་ལ་དྭགས་ཀྱི་བསྟོད་གླུ་ཞིག་སྤྱན་འབུལ་ཞུས་ཟིན་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་གྱི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་བརྙན་འཕྲིན་གྱི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ།